ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། ཐེངས་འདིའི་ལས་རིམ་ནང་ལ་ཡ་ཟླ་བ་འདིའི་ཕྱི་ཚེས་1་ནས་12་བར་ལ་ཡ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཆགས་སུ་རྒྱལ་ཡུམ་ཆེན་མོའི་རྗེས་དྲན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་26་པ་ཚོགས་ཡོད་པའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡོད། ལས་རིམ་འདིའི་ཆེད་དུ་ངའི་མཉམ་དུ་ལ་ཡ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་དང་། དེ་བཞིན་གྱི་ད་ལོའི་རྒྱལ་ཁ་ཐོབ་མཁན་ཤིམ་ལ་རུ་ཁག་གི་ཨ་ནི་སྐུ་ཚབ་ཀུན་བཟང་རྡོ་རྗེ་ལགས། དེ་ནས་ནི་ད་གཟིགས་མོ་བའི་ཁོངས་ལ་ཕེབས་ཡོད་པ་ཨ་ནི་ཇོ་ལགས་རྒྱ་མཚོ་ལགས། ཁོང་རྣམ་པ་གསུམ་ཕེབས་ཡོད། རྣམ་པ་གསུམ་ཀ་ལོ་ང་ཚོ་ད་རིང་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་བས། ད་དང་ཐོག་དེ་ངས་རིན་ཆེན་ལགས་དེ་ཞིག་བཀའ་འདྲི་ཞུ་གི་ཡིན། ད་རེས་ད་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་26་པ་འདི་གྲུབ་པ་རེད། སྤྱི་ཡོངས་ཀྱི་ལས་རིམ་འདི་ག་འདྲས་བྱུང་སོང་དགོངས་ཀྱི་ཡོད་ན། ད་ང་ཚོའི་གི་ཐོག་མ་ཨིན་ཊར་བིའུ་ལ་ཞུ་བ་ནང་བཞིན། 2020་ལ་ང་ཚོ་རྩེ་ཡ་བྱས་བྱས་ད་ནད་ཡམས་རྐྱེན་གྱིས་རྩེ་ཡ་རག་ཡོད་མ་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་ང་ཚོ་ཁྱབ་ཁོངས་ང་ཚོ་ལས་ཁུངས་དེ་ད་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་བ་ཞིག་སླེབས་ཚར་དུས། ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ལམ་སྟོན་ཅིག་ང་ཚོ་ཞུས། ལམ་སྟོན་ང་ཚོ་གནང་བྱས་བྱས་ཨ་ནི་ཡག་པོ་དཔེ་བྱུང་སོང་། ད་མི་ན་ཚ་མེད་པའི་ཐོག་ནས་ང་ཚོ་གི་མཛད་རིམ་དེ་ཡག་པོ་ཅིག་སྟོན་ཐུབ་བྱས་མི་མང་ཡོངས་ལ་ང་ཚོ་གི་མིག་དཔེ་ཅིག་སྟོན་ཐུབ་ཡ། ད་ན་ཚ་དེ་ཡོད་པ་བཞིན་དུ་ང་ཚོ་གི་འཚོ་བ་ག་འདྲས་སྐྱེལ་དགོས་རེད། ཡར་མར་ལས་ཀ་ག་འདྲས་བྱེད་དགོས་ཡོད་རྣམ་པ་ཅིག་སྟོན་ཡག་པོ་ཞིག་ཅིག་སྟོན་ཐུབ་སོང་བསམ་སོང་། དེ་ཡག་པོ་བྱུང་སོང་། རིན་ཆེན་ལགས་སྐུ་སྒེར་ཡིན་པ་ཡིན་ན་ཨ་ནི་རྩེད་རིགས་རང་ཐོག་ལ་ཡ་སློབ་སྦྱོང་གནང་ཨ་ནི་ད་ལྟ་འགན་བཞེས་བསྡད་པ་ཆགས་བསྡད་ཡོད་རེད། དེ་སྔ་ཨ་ནི་རིན་ཆེན་ལགས་རང་ཉིད་ཡིན་ནའི་རྒྱལ་ཡུམ་ཆེན་མོའི་རྩེད་མོ་མང་པོ་ཅིག་ནང་ལ་འགྲན་བསྡུར་ནང་ཞུགས་ཤག་ད་རེས་ཨ་ནི་ཅིག་ཁོ་རང་ཚོ་རྩེད་འགྲན་ནང་ཞུགས་མཁན་ཁོ་རང་ཚོ་རྩེད་མོའི་གནས་ཚད་དང་མ་སོང་ནས་འདི་ལ་ཡ་དོ་སྣང་ག་འདྲས་ཁྱད་པར་རེ་ཅིག་གཟིགས་ཡོད་ན། གནས་ཚད་ད་སྔོན་མ་ང་ཚོས་རྩེ་བའི་དུས་ཚོད་དང་ད་ལྟ་རྩེ་བ་བསྡུར་བ་འགྲོ་ཞེ་ན་གནས་ཚད་གང་འགྲོ་ཡག་འགྲོ་ཤག་ང་ཚོའི་གི་ནམ་རྒྱུན་འགྲོ་ཞེ་ན་ད་རུ་ཁག་འདི་ཡར་སླེབས་ས་རེད་བསམ་ཡག་གི་རུ་ཁག་དེ་ཚོ་ད་ལོ་སླེབས་ཡོད་མ་རེད། རྩེད་མོ་མཐའ་མའི་ཉིན་མོ་དེ་ལ་ཆ་བ་ན་གཉིས་ཀ་གསར་བ་རེད་ད་ལོ། ཨ་ནི་ད་ད་ལོ་ཡག་ཤོས་འདི་ཁ་ཆུ་ང་ཚོ་གི་རུ་ཁག་རེ་རེ་ལ་ཐེངས་བཞི་བཞི་རྩེད་སྤྲད་ག་ཅིག་གོ་སྐབས་ཅིག་ཕུལ་ཐུབ་པ་ར། ཕུལ་ཐུབ་པ་དེ་ཁོ་རང་ཚོ་གི་རྩེད་ཡག་པོ་སྟོན་དུས་དངོས་གནས་ཡག་པོ་ཅིག་བྱུང་ཚེ་ནི། མང་ཆེ་གདོང་པ་གསར་བ་རེད་དོ། ཨ་ནི་རུ་ཁག་ཡང་ད་མཐའ་མའི་ཉིན་མོ་དེ་ལ་གསར་བ་སླེབས་དུས་ཡག་པོ་བྱུང་སོང་བསམས། ཡག་པོ་བྱུང་བའི་རྒྱུ་མཚན་དེ་ག་ལ་གསར་བ་སླེབས་དུས་ཊིམ་གཞན་ད་རུ་ཁག་གཞན་པ་དེ་ཚོ་ལ་མ་སོང་ནས་ཧོབ་འགྲོ་ཞོར་ར་ང་ཚོས་ཡག་པོ་རྩེ་ན་ཁོ་རང་ཚོ་གཞིས་ཆགས་དེ་ཚོ་རྙིང་པ་དེ་ཊིམ་སྦྱོང་བརྡར་བྱས་བྱས་ཁོང་ཚོ་ཡར་སླེབས་པའི་གོ་སྐབས་འགྲོ་ཅིག་ངས་འདིར་མཐོང་སོང་། ཀུན་བཟང་རྡོ་རྗེ་ལགས་ཁྱེད་རང་ཡིན་པ་ཡིན་ན་ད་རེས་ཤིམ་ལ་རུ་ཁག་ནང་ལ་ཡ་ད་རུ་དཔོན་གཞོན་པ་ཅིག་འགན་འཁྱེར་བསྡད་མཁན་ཆགས་ཀྱི་འདུག་ཁྱེད་རང་ཨ་ནི་རྩེད་མོའི་ནང་ལ་ཡ་རྩེད་འགྲན་པ་ཅིག་ཆགས་བསྡད་ཀྱི་འདུག་ད་རེས་ཨ་ནི་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྣམ་པ་ཚོ་ཐོབ་ཡ་འདི་ཨ་ནི་ཅིག་གི་རྒྱུ་མཚན་ག་རེ་ལ་བརྟེན་ནས་ཐོབ་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན། ད་སྤྱིར་བཏང་སི་ཀིལ་ལེ་ཝེལ་དང་ཊིམ་གང་ས་ཨོལ་མོསི་ཨོལ་མོསི་འདྲ་བོ་འདྲ་བོ་རེད་ཤག་ད་ལྟའི་ཊིམ་གཞན་པ་དེ་ཚོ་ལ་ནེ་ཤ་ནལ་ཊིམ་གྱི་པི་ལེ་ཡར་མང་པོ་འདུག་དེ་བརྩིས་ཙང་ང་ཚོའི་ཊིམ་འདི་ཡང་སི་ཊར་རེད། ད་ཨན་ཌར་ཌོག་གི་ལབ་དགོས་རེད། ཡིན་ནའི་ངས་རའི་ཛིང་སི་ཊར་ལབ་ཀྱི་ཡོད། རྟག་པར་མོ་ཊི་ཝེཊ་རའི་ཛིང་སི་ཊར་ནང་བྱེད་ཀྱི་ཡོད། ཨ་ནི་ང་ཚོའི་ཊིམ་གྱི་མེན་ག་ལབ་དགོས་རེད། ད་རྒྱལ་ཁ་དེ་ཐོབ་པའི་གི་རྒྱུ་མཚན་གཙོ་བོ་དེ་ཡུ་ནི་ཊི་དང་ཨི་གོ་དེ་ང་ཚོ་ཨ་སའིཌ་ལ་བཞག་གི་ཡོད་ལ། ཊིམ་གང་ས་དཔེ་ཡུ་ནི་ཊི་ཡོད། གེམ་རྩེ་ཚར་བ་ཡིན་ནའི་རེད། གེམ་མ་རྩེ་སྔོན་ལ་རེད་ནའི་རེད། རུམ་ནང་ལ་བསྡད་དུས་ཡིན་ནའི་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བསྡད་ཡོད། སྒྲིག་འཛུགས་ཡག་པོ་ཡོད། དེ་བྱས་བྱས་ཐོབ་རེད་བསམ་གྱི་འདུག་ངས། ད་འདི་ལས་རིམ་གྱི་གྲ་སྒྲིག་དང་འབྲེལ་བའི་སྐོར་ལ་ཁྱེད་རང་ཚོ་གྲ་སྒྲིག་ག་རེ་གནང་ཡོད་རེད། སྤྱིར་བཏང་ང་ཚོས་2014་ནས་རྩེ་བསྡད་རེད། ད་ཊིམ་འདིའི་ནང་ལོགས་ལ་ཀམ་པི་ལིཊ་བྱས་ལ་ང་ཚོ་སི་ཊར་མང་ད་སི་ཊར་ནང་ནས་ཕྱི་ལོགས་ནས་པི་ལེ་ཡར་གཅིག་གཉིས་ང་ཚོ་སྐད་བཏང་ཡ་དེ་འདྲ་མང་ལའང་དེ་འདྲ་མང་པོ་བྱུང་ཡོད་རེད། ད་དེ་འདྲ་བྱེད་དུས་ཙམ་པ་ལ་ནི་ཕྱི་ལོགས་པི་ལེ་ཡར་དེ་ཁོ་རང་ང་རྒྱལ་འདྲ་བོ་ཞིག་སྒང་ལ་བསྡད། ང་ཚོའི་པི་ལེ་ཡར་དེ་གས་ཕར་འབྲེལ་བ་བྱེད་མ་ཐུབ། དེ་འདྲ་བྱས་ཙང་ནི་ཕར་ཚུར་ཌི་སི་ཊེན་སི་ཆགས་འགྲོ་འདུག་ཊིམ་ནང་ཁུལ་ལ། འདི་གི་ཀོམ་བི་ནེ་ཤན་ཡག་པོ་སྟོན་ཐུབ་མི་འདུག་ད་ལོ་ཡིན་ན་ང་ཚོ་པི་ལེ་ཡར་ཁ་ཤས་གཅིག་གཉིས་ཅིག་ང་ཚོ་ཕྱི་ལོགས་ནས་གཡར་འཁྱེར་བ་རེད། ཡིན་ནའི་ཁོ་རང་ཚོ་གི་ཨི་གོ་ཨེ་སའིཌ་བྱས་ཡག་པོ་རྩེ་གི་ཡོད་ནའི་རེད། ཨ་ནི་སྤུ་གུ་ཏིས་ཅིག་སྐྱོ་བོ་ཡོད་ནའི་རེད། འདི་ཡས་མཐུན་སྒྲིལ་བྱེད་ཡས་དེ་ལས་སླ་པོ་ཆགས་ཙང་ཀོམ་བི་ནེ་ཤན་ཡག་པོ་ཐོན་ཤག་བསམ་གྱི་འདུག་ལགས། སྤྱིར་བཏང་ད་ལྟ་ཁྱེད་རྣམ་པ་གཙོ་བོ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་ཤིམ་ལ་ས་གནས་ནས་རེད་དོ། ཁྱེད་རང་ཚོ་ས་གནས་ལ་ཡ་ད་ལོ་གཞོན་པ་དེ་གའི་དེ་ཨ་ནི་ཅིག་རྩེད་མོའི་རིགས་ལ་ཡ་ད་རྐང་སྤོལ་གཅིག་པུ་མ་ཡིན་པ་བྱས་སིལ་སྤོལ་ཡོད་རེད། རྩེད་མོའི་རིགས་ལ་ཡ་ལོ་གཞོན་པ་ཚོས་ད་རིང་སང་ཉིན་དོ་སྣང་ག་འདྲ་རེ་བྱེད་འདུག་སྤྱིར་བཏང་། Before our generation ང་ཚོའི་ཇེ་ནེ་རེ་ཤན་གྱི་སྔོན་གྱི་ཇེ་ནེ་རེ་ཤན་འདི་ནས་རྩེད་མོ་འགོ་བཙུགས་རེད་ཤིམ་ལ་ལ། ཡིན་ནའི་ཕུཊ་བོལ་འདི་ང་ཚོའི་ཇེ་ནེ་རེ་ཤན་ནས་འགོ་བཙུགས་ཀྱི་ཡོད་རེད། ཡིན་ནའི་ད་ལྟ་བྷ་སི་ཀེཊ་བོལ་ཡིན་ནའི་རེད། ཝོ་ལི་བོལ་ཡིན་ནའི་འདི་ང་ཚོ་ལ་ཐང་ཨེ་ཝེ་ལེ་བལ་ཡོད་དུས་ང་ཚོ་སྤུ་གུ་ཚོ་ཡག་ཐག་ཆོད་རྩེ་གི་རེད། ཨ་ནི་རྩེད་མོ་ལ་དགའ་བོ་ཡོད་རེད། སན་ཌེ་ལིག་ཨ་ནི་ དུས་ཆེན་དུས་དྲན་ཆུང་ཆུང་གང་ཡིན་ནའི་ལིག་བཟོ་ཡ་དང་དེ་འདྲ་ཡོད་རེད་ལ། ཡིན་ནའི་ད་ཕུཊ་བོལ་དེ་ང་ཚོ་ཏིས་ཁག་པོ་ཆགས་འདུག་དེ་རྒྱུ་མཚན་རྩ་བ་དེ་ང་ཚོ་ཐང་མེད་པའི་རྐྱེན་གྱིས་རེད་ལ། དེ་ནས་ཇོ་ལགས་རྒྱ་མཚོ་ལགས། ད་ངས་དོ་སྣང་བྱུང་ཡ་ལ་ཡ་ད་རེས་རྒྱལ་ཡུམ་ཆེན་མོ་རྩེད་འགྲན་ཚོགས་པའི་སྐབས་ལ་ཡ་ཉི་མ་རེ་རེ་ལ་ཡ་མཚམས་མཚམས་ཨ་ནི་རྩེད་འགྲན་རུ་ཁག་གཉིས་གཉིས་གསུམ་གསུམ་དེ་འདྲས་ཅིག་རྩེད་འགྲན་ཚོགས་པའི་སྐབས་ལ་ཡ་ངས་ཇོ་ལགས་རྟག་པར་མང་ཆེ་བ་འདྲ་ཅིག་དེ་ཕེབས་སྐྱོར་འདྲ་ཅིག་མཐོང་བསྡད་སོང་། ཨ་ནི་ཅིག་ལྷག་པར་དུ་ཁ་སང་ཉི་མ་གཅིག་གོ་ཡ་ལ་ཡ་ཨ་ནི་བདེ་སྐྱིད་གླིང་རུ་ཁག་ལ་ཡ་ཨ་ནི་ཇོ་ལགས་ཀྱིས་ད་སྤོ་ལོ་སུས་བླུགས་པ་ཡིན་ན་མི་བླུགས་མཁན་དེ་ལ་ཡ་སྒོར་མོ་1000་1000་རྔན་པ་གནང་གི་ཡིན་དེ་འདྲས་ཞིག་གསུངས་ཤག་དེ་འདྲས་ག་རེ་དགོངས་པ་ག་རེ་བཞེས་པ་ཡིན་ན། དེ་འདྲས་གནང་དགོས་ག་རེ་ཡིན་ན། ལགས་འོང་ལགས། དེ་བདེན་པ་རེད། ཅི་ཡིན་ཟེར་ན་ད་ང་སྔོན་མ་ནས་སྤོ་ལོ་ཡིན་ན་རེད། རྩེད་མོ་ཐོག་ལ་དོ་སྣང་སྤྲད་དེ་མི་ཅིག་དང་རྩེད་མོ་ལ་དགའ་པོ་ཡིན་པའི་ཅིག་ཡིན། དེ་བཞིན་ནང་ལྟར་གྱི་ང་རང་ཚོ་བདེ་སྐྱིད་གླིང་གི་ཕོ་གསར་གཞོན་སྐྱེས་ཚང་མ་སྤོ་ལོ་དང་ད་རྐང་རྩེད་སྤོ་ལོ་ཡིན་ན་རེད། བྷ་སི་ཀེ་ཊི་སྤོ་ལོ་ཡིན་ན་རེད། ཚང་མ་གི་ད་དོ་སྣང་སྤྲད་བསྡད་པའི་གི་ཅིག་གི་ཡིན་པས། ཡིན་དུས་ད་སྤུ་གུ་ལ་ཡ་སེམས་པ་མཚོན་བྱེད་ཆེད་དུ་ལས་ཆུ་འཐུང་ཡ་ཆེད་དུ་ད་ཁྱོད་ཚོ་སུ་ཅིག་གིས་བླུགས་པ་ཡིན་ན། ངས་ཁྱོད་རང་ཚོ་ལ་ཡ་སྤོ་ལོ་སུས་བླུགས་པ་ཡིན་ན་ངས་སྒོར་མོ་1000་1000་ཁྱོད་རང་ཚོ་ལ་རྔན་པ་ཡོད། དེ་ཡིན་དགོས་ཡ་རྒྱུ་མཚན་ང་རྒྱུ་ཆེན་པོ་རང་དེ་མིན་དེ་ཡིན་ནི་ལས་ཁོ་རང་སྤུ་གུ་སེམས་ཤུགས་མ་ཆག་ཆེད་དུ་སྤུ་གུ་ཡིན་ན་སེམས་པ་དགའ་ཡ་ཨ་ནི་སེམས་ན་ཡ་ཚོར་སྣང་ཅིག་སླེབས་ནས་ཨ་ནི་ཡ་འབད་བརྩོན་བྱེད། ཧུར་བརྩོན་བྱེད། ཨ་ནི་རྩེད་མོ་ཡིན་པ་ཡིན་ན་ལས་ཀ་གང་ཅིའི་ཐད་ལ་ཡིན་ན་ཧུར་བརྩོན་བྱེད་ཡ་ར་རྒྱབ་སྐྱོར་ཅིག་འདུག་ཨ་བསམ་པ་ར་ཅིག་ད་སྤུ་གུ་ན་གཞོན་ཚང་མ་གི་ཕྱིས་སུ་ལ་ཡ་རྩེད་མོ་དེ་ལ་ཡ་འགན་འཁྱེར་ནས་ཅིག་གི་དོ་སྣང་སྤྲད་ད་གལ་ཆེན་པོ་ཞེ་པོ་རེད་ད། འཛམ་བུ་གླིང་ནང་ལོགས་ལ་ཚང་མ་ལྟ་བསྡད་ཀྱི་རེད། ང་སྔོན་མ་ཡིན་ན་བྷ་སི་ཀེ་ཊི་བོད་ལ་བསྡད་དུས་ནས་བྷ་སི་ཀེ་ཊི་མཁས་པོ་ཞེ་པོ་ཡོད། དེ་ལ་ངས་དོ་སྣང་སྤྲད་ནས་ཨ་ནི་རྩེད་མོ་གང་ཅིའི་ཐད་ལ་ང་རྒྱབ་སྐྱོར་དང་རོགས་རམ་བྱས། ང་ཚོ་བདེ་སྐྱིད་གླིང་ག་པར་འགྲོ་བ་ཡིན་ན་ངས་རྒྱབ་སྐྱོར་རོགས་རམ་བྱེད་ཀྱི་ཡོད། རོགས་རམ་ཟེར་ནས་ད་ལྟ་ཤེས་མ་ཆོག་ཁ་ཕི་ཚིག་ཕི་ལ་མེད་ན་ད་ལྟ་ཡག་པོ་རྩེད་ཤོག་ཨ་ཟེར་ཡུལ་ལུགས་མཚོན་ཏེ། ཨ་ནི་ལུང་དང་མཐུན་པ་ཁྲིམས་དང་སྒྲིག་གཞི་གཞི་བཟུང་ཐོག་ནས་རྩེད་དགོས་རེད་མ་གཏོགས་གཅིག་དཔེར་ན་རང་ལུང་བྱང་ལུང་བྱས་ནས་ཨ་ནི་དེ་རྒྱལ་ཁབ་ཁྲིམས་དང་མཐུན་གྱི་ཡོད་མ་རེད། ད་མིའི་ལྟ་ཚུལ་ལ་ཡག་པོ་ཡོད་མ་རེད། དེའི་ཆེད་དུ་ངས་སེམས་ཤུགས་སྤར་གྱི་སྤུ་གུ་དེ་གི་ལ་ཡ་ཞེ་འཇམ་པོ་ཐོག་ནས་སྐད་ཆ་ཁྱོད་རང་ཚོ་སེམས་ཤུགས་མ་ཆག་ཨ། མཐའ་མ་མཐའ་གཞུག་ལ་ག་རེ་ཟེར་ན་ད་རེས་སྤོ་ལོ་དེ་ཝི་ནར་ཐོབ་པ་བྱས་ན་པར་ཊི་ཉི་མ་གཅིག་ངས་བཏང་དགོས། རྒྱུ་མཚན་ག་རེ་ཐོག་ཡིན་ཟེར་ན་ང་རང་ལ་སྤུ་གུ་མང་པོ་ཡོད། སྤུ་གུ་རྩེད་མོ་ལ་དགའ་པོ་ཡོད། ཚང་མ་དེ་འདྲའི་ཐོག་པའི་ཕ་མ་སུ་དང་སུ་ཡིན་རུང་མི་སུ་དང་སུ་ཡིན་རུང་རྩེད་མོ་དེའི་ཐོག་ལ་ཡང་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་ཐོག་ནས་དོན་བྱ་བ་ཤ་སྟག་རེད་མེད། གཞན་དག་རྒྱུ་ཆེན་པོ་ཡིན་ནའི་ལས་སྐད་གྲགས་ཆེན་པོ་ཞེ་དྲག་ཐོན་པ་ངས་གོ་མ་མྱོང་། རྩེད་མོ་གང་ཅི་དེ་ལ་ཡིན་ན་འཛམ་བུ་གླིང་འགྲན་རྒྱུ་ཚོ་ཡིན་ན་ར་ད་འཛམ་གླིང་ཐོག་ལ་རྩེད་མོ་དེའི་ཐོག་ལ་ཡང་འགྲན་རྩོད་བྱེད་དུས་དེ་འགྲན་བསྡུར་བྱེད་དུས་ཙམ་པ་དེ་གི་རྦད་དེ་སྐད་གྲགས་ཆེན་པོ་སྙན་གྲགས་ཆེན་པོ། འོ་དེ་འདྲ་ཅིག་ཆགས་འདུག་པ། དེ་ངའི་ཚོར་བ་དེ་འདྲ་ཅིག་སླེབས་ནས་ཨ་ནི་ང་རང་ཚོ་རྒྱབ་སྐྱོར་བྱེད་ཀྱི་སྤུ་གུ་དེ་གི་ལ་ཡ་སེམས་པ་དགའ་ཡ་མཚོན་ཏེ། གཅིག་གིས་ཁོ་རང་ཚོ་སེམས་ཤུགས་སྤར་ཡ་ཆེད་དུ་ལ་འོ་དེ་འདྲ་བྱས་ཀྱི་ང་ཚོ་བོད་མི་ཡོངས་སུ་རྫོགས་པ་གི་སྤུ་གུ་ཚང་མ་གཞོན་སྐྱེས་ཚང་མ་ལོ། སུ་ཡིན་ནི་པའི་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། ག་རེ་བྱས་ནས་སྤུ་གུ་སེམས་པ་ཅིག་དགའ་འགྲོ་རེད། སེམས་ཤུགས་ཅིག་འཕར་གི་རེད། རྒྱབ་རྩ་འདུག་ཨ། རྒྱབ་སྐྱོར་འདུག་ཨ། རོགས་རམ་བྱེད་མཁན་འདུག་ཨ་བསམ་པ་བྱས་ཀྱི་ང་རང་ཅིག་བྱེད་དགོས་བསམ་པ་རེད། ཚང་མ་དེ་འདྲ་བྱས་ནས་དགོངས་གཞི་དེ་འདྲ་ཅིག་འཁྱེར་པས་ན་ང་རང་ཚོ་བོད་ཀྱི་རྩེད་འགྲན་ཚོགས་པ་གང་ཡིན་པས་ན་དེ་ལ་ཡང་ཞི་བདེ། ལྷིང་འཇགས། བརྟན་ལྷིང་ཚང་མ་ཡོང་གི་རེད་བ། འོ་དེ་རང་ལུང་བྱང་ལུང་མ་བྱེད་པ་བྱས་འོ་དེ་འདྲས་བྱས་ནས་ད་ང་དེ་འདྲས་ལ་དགའ་པོ་ཡོད། རྒྱ་མཚོ་ལགས་རྣམ་པ་ཚོ་ད་སྤྱིར་བཏང་མི་ཐོག་རྒན་པ་ཆགས་བསྡད་ཀྱི་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཅིག་གཞོན་པ་ཚོ་ལ་ཡ་དེ་འདྲས་རྩེད་རིགས་ལ་ཡ་སེམས་ཤུགས་སྤར་དགོས་ཡ་དང་ཨ་ནི་ཅིག་དེ་འདྲས་གནང་དགོས་ཡ་དེ་གལ་ཆེན་པོ་ག་རེ་གཟིགས་གནང་གི་འདུག་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་རྩེད་རིགས་དེ་གའི་དགོས་ཡ་དེ་གལ་ཆེན་པོ་ག་རེ་གཟིགས་གནང་གི་འདུག་དམངས་ཡོངས་བྱས་ན་ད་ཚང་མ་ད་ང་ད་སྤྱིར་བཏང་99་ལོ་ནས་ང་རྒྱ་གར་ལ་འབྱོར་ཡིན། ང་བོད་ནས་ཡིན། ཡིན་པ་ཡིན་ཏེ་ཡིན་ནི་ལས་རྩེད་རིགས་དེ་ང་གི་ཉམས་མྱོང་ག་རེ་བསགས་ཡོད་ཟེར་ན་འཛམ་བུ་གླིང་གི་རྩེད་མོ་ད་གང་ཅི་རྩེད་མོ་རྩེ་བ་ཡིན་ན་མི་གི་མིང་ཅིག་དང་ས་ཡིག་རྒྱག་བཞག་པ་དང་མི་འདི་གི་འོ་ནི་གཅིག་གི་འོ་པར་མཚན་སྔོན་མ་ཝརལ་ཝར་2་ལབ་གི་འདུག་ཁོང་ཚོ་གི་མི་རིགས་དམག་ཆེན་གཉིས་པ་དུས་ནས་དེ་འདྲས་ཀྱི་ཅ་ལག་བཙོང་དུས་ཙམ་པ་ནི་གོང་གི་རྩིས་ཁུག་གི་འདུག་རྩེད་མོ་རྩེད་འགྲན་གྱི་རྩེད་མཁན་གྱི་མི་དེ་གི་དེ་ངས་དེ་ལས་ལྟ་གི་ཡོད། ང་རང་ཚོ་སྤྱིར་བཏང་མི་གོ་རྟོགས་ཆེན་པོ་དེ་གི་གི་གོ་རྒྱུ་ཚོར་རྒྱུ་གང་ཡང་ཡོད་མ་རེད། མིང་ད་ག་ཚད་མ་ད་དེ་གི་གི་ཅ་ལག་བཙོང་པ་ཡིན་ན་གོང་གི་རྩིས་ཁུག་གི་གནས་སྟངས་དེ་རེད། ཨ་ནི་ཕ་མ་གི་སྤུ་གུ་ལ་བསླབ་བྱ་རྒྱག་ཡ་ད་སྤུ་གུ་གི་ཕ་མ་ཁ་ལ་ཉན་ཡ། ཨ་ནི་རྩེད་མོ་ཟེར་ཡ་དེ་ཁ་ཤས་ཀྱི་གེ་ལོག་མ་རེད། རྩེད་མོ་དེ་གེ་ཕན་ཐོགས་ཀྱི་མ་རེད། ཁ་ལག་སྤྲད་ཀྱི་མ་རེད་ཟེར་དེ་ནོར་འཁྲུལ་རེད། རྩེད་མོ་ཡིན་ནི་རེད། འཛམ་བུ་གླིང་ནང་ལོགས་ལ་ཊི་ཝི་ནང་ལྟ་བསྡད་དུས་མང་ཆེ་བ་ཅིག་རྩེད་མོ་སྐད་གྲགས་བཞག་འཇོག་འཛམ་བུ་གླིང་གི་དེ་རེད་དོ། ང་རང་ཚོ་ནང་ལས་ཀ་བྱེད་པ་ད་དམངས་གཞུང་ཁོ་རང་ནས་ལས་ཀ་བྱེད་དགོས་རེད། མ་ད་མ་བྱེད་ཟེར་མཁན་ཕ་མ་ལེན་གི་རེད། ཡིན་ནའི་རྩེད་མོ་ཟེར་ཡ་དེ་དངོས་གནས་ཡུལ་ལུང་མཚོན་བྱེད་ཅིག་རེད་ཤག་ཨ་ནི་ག་རེ་ཟེར་ན་ངས་རྩེད་མོ་མ་རྩེ་ཁྱོན་ནས་ལབ་གི་མེད། རྩེད་མོ་རྩེ་མཁན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ད་ལྟ་བར་དུ་རྒྱབ་སྐྱོར་བྱེད་ཀྱི་ཡིན། འོ་དངོས་གནས་དྲང་གནས་མུ་མཐུད་ཡོད། རྒྱབ་སྐྱོར་མུ་མཐུད་ནས་བྱེད་ཀྱི་ཡིན། ད་ལྟ་བར་དུ་ལ་ཡ་ཀ་ལ་མེན་ཊོ་གི་རྩེད་ཐང་དེ་ནང་ལ་ཡ་ཝརལ་ཀབ་ལ་ཡ་ངས་པེ་ཤ་སྤྲད་ཐུབ་པའི་གི་ངས་རེ་བ་100%་ད་ལྟ་སྟོན་དགོས། དེ་ཡོད་ང་ལ། ལགས་ལགས་སོ། དེ་ནས་རིན་ཆེན་ལགས་ངས་དྲི་བ་གཅིག་འདི་ཆགས་སྡོད་ཀྱི་ཡོད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཁྱབ་ཁོངས་ལ་ཡ་ད་བོད་ཀྱི་བུད་མེད་རུ་ཁག་ཡང་ཡོད་རེད་བ་ལགས། ད་ད་ལྟ་བུའི་རུ་ཁག་འདི་ད་ལོ་ཆ་ཅན་ར་ཅིག་འདི་འདྲའི་འགྲན་བསྡུར་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བུ་མོའི་རུ་ཁག་འདི་ཨ་ནི་ཅིག་ད་ལྟའི་གནས་སྟངས་ག་རེ་རེད། ཡང་སང་ཉིན་གནངས་ཉིན་ཞུ་དགོས་རེད་པས། ད་མ་འོངས་པ་བུ་མོའི་རུ་ཁག་ཁོ་རང་ཚོ་ཡང་ཅིག་རྩེད་འགྲན་འདི་འདྲའི་མཉམ་ཞུགས་གནང་ཡས་ཀྱི་ལས་རིམ་འདི་འདྲའི་ག་བང་བསྒྲིགས་ཡོད་རེད་པས། རེད་རེད། ད་ང་འགན་2020་གི་སྤྱི་ཟླ་ཆ་ཚང་ལེན་ཏེ་སྤྱི་ཟླ་11་ནས་འགན་ལེན་འགོ་ཚུགས་ར། འདི་རྗེས་ལ་ང་ཚོ་གི་ཡར་མར་འབྲེལ་བ་བྱས་བྱས་དངོས་གནས་བྱས་ན་ང་ཚོ་གི་2021་གི་སྤྱི་ཟླ་6་པ་ནང་ལ་ང་ཚོ་རོ་མེ་ནི་ཡ་ལ་Women's Conifa World Cup ཐེངས་དང་པོ་རྩེ་ག་འགྲོ་ཡ་རེད། ཨ་ནི་དེའི་ཐོག་ལ་ང་ཚོ་གི་ཁྱེད་རང་གིས་མཁྱེན་གསལ་ཡིན་གྱི་རེད། དེ་ད་ལྟ་ང་ཚོ་བུའི་རུ་ཁག་དང་བུད་མེད་རུ་ཁག་ང་ཚོ་གི་National Game ཚོ་ཟླ་བ་གཅིག་སྦྱོང་བརྡར་བྱེད་གནང་གི་ཡོད་ར། ད་ལོ་ང་ཚོ་གི་ཐོབ་པའི་འཛུལ་ཞུགས་བྱས་བཅུག་པ་ཙམ་མིན་པ་ང་ཚོ་ཐོབ་པའི་རྩིས་བརྒྱབ་བྱས་ང་ཚོ་གི་ད་ལོ་དེ་དུས་རྒྱ་གར་གྱི་རྩེད་མོའི་གི་མི་ནི་སི་ཊར་ཀི་རན་རི་ཇི་ཇུ་ཡིན་དུས་ཁོ་རང་མཇལ་ཁ་རག་པ་ནང་བཞིན་ཁོ་རང་ལ་རོགས་རམ་སློང་བྱས་ང་ཚོ་གི་ཟླ་བ་གསུམ་ང་ཚོ་གི་ཉུང་མཐའ་ལ་སྦྱོང་བརྡར་བྱས་བྱས། ཨ་ནི་ཕྱི་ཟླ་5་པ་ནང་ལོ་གང་ལྟར་ད་གྲ་སྒྲིག་བྱས་བྱས་ཕྱི་ཟླ་6་པ་ལ་ཐོན་ཡ་གི་རྩིས་ཚང་མ་བརྒྱབ། ཡིན་ནའི་སྟབས་མ་ལེགས་པ་ཞིག་ལ་ཕྱི་ཟླ་5་པ་གི་ཟླ་གཞུག་ལ་ཡང་ནད་ཡམས་གཉིས་པ་གི་རྐྱེན་བྱས་ནས་ལོག་ཌའུན་ཆགས་སོང་། ད་དེ་ང་ཚོ་གི་ལོ་མ་ཁོང་ཚོ་གི་ཨོར་ག་ནའི་ཛར་གི་ལོ་གཅིག་ཕར་འགྱངས་སོང་། རོ་མེ་ནི་ཡ་ནང་ལོགས་ལ་ཡང་ནད་ཡམས་ཀྱི་རྐྱེན་བྱས་ཨ་ནི་པྲོ་ཕེ་ཤ་ནལ་ལིག་དེ་ཚོ་ཚང་མ་ད་ལྟ་འགག་སོང་། ཨ་ནི་དེ་ཆེ་བ་འགྲོ་བཞིན་ན་ང་ཚོ་བུད་མེད་ཀྱི་ཐེངས་དང་པོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་བུད་མེད་རུ་ཁག་ཐེངས་དང་པོ་ནི་རྒྱལ་སྤྱིའི་སྟེང་ག་ལ་རྩེ་ག་འགྲོ་ཡ་རེད། སྤྱིར་བཏང་ནས་ད་ལྟ་བུད་མེད་རུ་ཁག་ཅིག་ག་ཞུ་དགོས་རེད། རྩེད་འགྲན་པ་མཉམ་ཞུགས་གནང་མཁན་དེ་ཅིག་མང་ཉུང་འདྲ་ཅིག་ག་འདྲ་འདྲ་ཅིག་ཡོད་ན། མང་དུ་འགྲོ་གི་ཡོད་ན། ད་བུའི་རུ་ཁག་འདྲ་བོ་ཆ་བཞག་ན་ད་ད་ལོ་རྒྱལ་ཡུམ་ཆེན་མོ་འདིའི་ནང་མང་ཚོགས་མང་པོ་ཅིག་གིས་ཨོ་ལོ་གཞོན་པ་མང་པོ་ཞེ་པོ་ཅིག་འདུག་དེ་འདྲའི་ཁ་གཅིག་གྲགས་གསུང་གཅིག་གྲགས་འདྲ་བོ་ཅིག་རེད་ཤག་ཨ་ནི་བུད་མེད་རུ་ཁག་ནང་ལ་ཡ་ད་ཅིག་ག་འདྲས་ཡོད་ན་གནས་སྟངས་དེ། ཉི་མ་རྩིས་རྒྱབ་པ་འདྲ་བོ་བྱས་ན་མང་རུ་འགྲོ་ཡོད་རེད། ད་ངའི་བསམ་པ་ལ་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་གོ་སྐབས་མང་པོ་ཞིག་བསྐྲུན་ཐུབ་ན་མང་རུ་འགྲོ་ཡ་མ་གཏོགས་ཉུང་རུ་འགྲོ་བསམ་གི་མི་འདུག་ད་ལས་ད་ཆ་བཞག་པ་འདྲ་བྱས་ན་ད་ལྟ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་ད་ད་ལྟ་ཐེངས་26་རྒྱལ་ཡུམ་ཆེན་མོའི་དྲན་རྟེན་ལ་ང་ཚོ་གི་རྩེད་མོ་རུ་ཁག་རེ་རེ་ལ་ང་ཚོ་གི་ད་བྱ་དགའ་དེ་ཚང་མ་རྩེད་མོ་དགེ་རྒན་གྱིས་བསྣམས་ཡོད་ར། ཁྱེད་རང་མཁྱེན་གསལ། ང་ཚོ་རྩེད་མོ་དགེ་རྒན་དེ་ཚོ་ཚང་མ་ལ་མགྲོན་ཤོག་བཏང་ཡོད་རེད། ཕེབས་ཐུབ་མཁན་དེ་ཚོ་མཉམ་དུ་ང་ཚོ་སྐད་ཆ་བཤད་བྱས་སློབ་གྲྭ་ནང་ལོགས་ལ་ཡར་རྒྱས་ག་འདྲ་ཞིག་གཏང་དགོས་བསམ་འཆར་དེ་ཚོ་ཡར་བསྡུས་བྱས་སློབ་སྤྱི་ཁ་ཤས་ཕེབས་ཡོད་རེད། ཁོང་ཚོ་མཉམ་དུ་བསྡུས་བྱས་ད་ང་ཚོ་ཕར་འགྲོ་བྱས་ང་ཚོ་ཚོགས་འདུ་ནང་སྐད་ཆ་བཤད། གཙོ་བོ་དེ་ང་ཚོ་གིས་ད་ཁོང་ཚོ་ལ་དེ་སྦྱར་དགོས་ར། མཐུན་རྐྱེན་ཅིག་སྦྱར་ཐུབ་པ་བྱེད་དགོས་རེད། འགྲན་བསྡུར་ནང་ང་ཚོ་འཛུལ་ཞུགས་བྱེད་ཐུབ་པ་བྱེད་དགོས་ར། དེ་ང་ཚོ་གིས་ད་གོམ་པ་རྒྱབ་པའི་འགོ་ཚུགས་ཚར་རེད། ང་ཚོ་གི་ཁ་སང་ང་ཚོ་གི་ངོ་དེབ་ཀྱི་བརྒྱུད་ནས་ཀོ་ནི་ཕར་ལ་རྩེ་གི་ཡོད་ལབ་ནས་ངས་གསལ་བསྒྲགས་འདྲ་ཞིག་བསྐྱངས་ཡོད་བསམ་སོང་། ལགས་ལགས་སོ། དེ་ནས་ཇོ་ལགས་རྒྱ་མཚོ་ལགས། ངས་ད་ལྟ་ད་ཅིག་འདས་པའི་གི་ད་ལྟ་རྒྱལ་ཡུམ་ཆེན་མོ་ད་དོན་གྲུབ་གླིང་ས་གནས་ལ་ཡ་རྩེ་བའི་སྐབས་དོ་སྣང་བྱེད་པའི་སྐབས་ལ་ཡ། རྩ་བའི་ད་ལྟ་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་ཅིག་གི་ཏོག་དབྱིབས་ཀྱི་སྔོན་འགོག་ཉེན་སྲུང་དང་འབྲེལ་བའི་སྐབས་ལ་གཟབ་གཟབ་ཏན་ཏན་སིག་སིག་དངོས་གནས་གནང་གི་འདུག་དེའི་སྒང་ལ་ཡ་རྒན་པ་མང་པོ་ཅིག་ཨ་ནི་ཅིག་དེ་ལ་ཡ་དོ་དབྱིངས་ད་ཅིག་དོ་སྣང་ཆེན་པོ་གནང་བྱས་དེ་རྩེད་མོ་རྐང་རྩེད་སྤོ་ལོ་གཟིགས་ག་ཕེབས་ཀྱི་འདུག་ཅིག་རྒན་པ་མི་རབས་རྒན་པ་ཁོ་རང་ཚོ་མང་པོ་ཅིག་འདུག་ཨ་ནི་ཇོ་ལགས་ཁྱེད་རང་ཚོ་ས་གནས་ལ་བཞུགས་ཀྱི་ཡོད་དུས་ས་གནས་ཅིག་གི་གཞིས་ཆགས་ཀྱི་མང་ཚོགས་ངོས་ནས་ཨ་ནི་ཅིག་ད་ཅིག་བཀའ་མོལ་ཏན་ཏན་ཡོང་གི་ཡོད་ཀྱི་རེད་དྲན་གྱི་འདུག་ཁོ་རང་ཚོས་ག་རེ་གསུང་གི་འདུག་ད་ལྟའི་རྩེད་འགྲན་འདི་དང་འབྲེལ་འཕྲོས་བྱས། ད་འདི་ཇོ་ལགས་ཚང་མ་འདི་འདྲ་རེད། ད་རང་རང་སོ་སོ་གི་ས་གནས་ཐོག་ལ་ཡོད་བསྡད་པའི་གི་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། བསྡད་ས་བྲང་ཁོག་ཁ་ལ་བསྡད། མིག་ལ་དོན་ལ་ཤོད་ལས། དེའི་ནང་བཞིན་ཤ་ཞེན་ཟེར་ཡ་དེ་སུ་དང་སུ་ཡིན་ལ་ཡོད་རེད། ང་ཚོ་བདེ་སྐྱིད་གླིང་ངོས་ནས་བཤད་པ་ཡིན་ན། ད་རྒན་གོག་ནང་གི་ཨ་མ་ཡན་ཆོད་སླེབས་ཡོད་རེད། ག་རེ་ཟེར་ན་ད་ང་རང་ཚོ་གི་གྲུབ་འབྲས་ཅིག་ཐོན་ཡོད་བསམ་པ་ར་ཅིག་རང་རང་སོ་སོའི་གི་སེམས་ཤུགས་དང་རེ་བ་ཅིག་བརྒྱབ་ནས་བདེ་སྐྱིད་གླིང་། རྒྱུ་མཚན་ག་རེ་ཟེར་ན་ང་ཚོ་དེ་གི་ད་རེས་རྐང་རྩེད་སྤོ་ལོའི་འགྲན་བསྡུར་གི་ཅིག་གི་ང་རང་ཚོ་གི་དེ་གི་བྱ་དགའ་གཟེངས་རྟགས་ཅིག་རག་ཐུབ་ནི་ས་ནས་ད་ཚང་མ་ནང་མི་མེད་པའི་ནང་མི་ཡོད་པ་ཚང་མ། སྤུ་གུ་ཡན་ཆད་ནས་ཚང་མ་སེམས་ཤུགས་བརྒྱབ་བྱས་ད་རེ་བ་བརྒྱབ་ནས་ཡོང་གི་རེད། ད་གང་ཡིན་ཟེར་ན་ང་ཚོ་གིས་ང་ཚོ་ཐོབ་ཡོད་བསམ་པ་བྱས་རེ་བ་བརྒྱབ་ནས་ཡོང་གི་རེད། ཡང་དོན་གྲུབ་གླིང་གཞིས་ཆགས་ཡིན་ན་དེ་འདྲ་རེད། ང་རང་ཚོ་ཐོབ་ཡོད་ས་ནས་ད་དཔེ་སེམས་ཤུགས་བརྒྱབ་ནས་སྐད་རྒྱག་ལ་སོགས་པ་ད་མཐུན་རྐྱེན་རོགས་རམ་གང་ཡོང་ཅི་ཡོང་བྱས་ནས་སྐད་ཆ་བཤད་ནས་ཨེ་འདྲ་ཚིག་བཤད་ནས་ཨེ་འདྲ་རྦད་དེ་ཁོ་རང་ང་རྒྱལ་ཁོང་ཁྲོ་ཚང་མ་ལ་ཡོད་རེད། ད་དེ་ད་དེ་འདྲ་ཅིག་ཡིན་དུས་དེ་འདྲ་བྱས་ནས་ང་ཚོ་ས་གནས་ས་ཐོག་ཐག་ཉེ་པོ་ཡིན་དུས་དོན་གྲུབ་གླིང་དང་བདེ་སྐྱིད་གླིང་ཐག་ཉེ་པོ་རེད། དེའི་ཆེད་དུ་ནི་ང་ཚོ་ངོས་ནས་བཤད་པ་ཡིན་ན་ཚང་མ་སླེབས་ཡོད་ད། སེམས་ཤུགས་བྱས་ནས་སླེབས་རེད། ད་གང་ཡིན་ཐ་ན་ང་ཚོ་ད་རེས་བདེ་སྐྱིད་གླིང་གཞིས་ཆགས་གཅིག་ང་རང་ཚོ་གི་གཟེངས་རྟགས་དེ་གཅིག་རྐང་རྩེད་སྤོ་ལོ་གི་དཔེ་བཟང་དེ་ང་ཚོ་གཅིག་རག་ནས་ས་ནས་ད་ཚང་མ་ང་ད་ཉི་མ་གཅིག་ཆག་མེད། ཨ་ནི་ཁོ་རང་ཚོ་ད་ད་ལོ་རྩ་བའི་དོན་གྲུབ་གླིང་རྒྱལ་ཁ་ཐོབ་ཡོད་མ་རེད། དེ་ཡིན་ནའི་ཐུགས་བློ་ཁེངས་སོང་བས། ཨའོ་ད་ང་ཚོ་བློ་དཔེ་བདེ་པོ་བྱུང་། གང་ཟེར་ན་ང་ངོས་ནས་བཤད་པ་ཡིན་ན་བློ་བདེ་པོ་ག་འདྲས་བྱུང་ལབ་པ་ཡིན་ན། ང་རང་ཚོ་རྩེད་འགྲན་ཚོགས་པ་གི་གོ་སྒྲིག་འོག་ནས་ཁྲིམས་དང་སྒྲིག་གཞི་གཏན་འབེབས་གཞིར་བཟུང་། རྩེད་སྟངས་ཡག་པོ། ཁྲིམས་དང་སྒྲིག་གཞི་ཡག་པོ། སྤུས་གཙང་། ཊིམ་ཚང་མ་ལོག་གི་གཅིག་གཅིག་ལ་བརྩི་བཀུར་ཞུ་ཡ་དང་ང་རྒྱལ་ཁོང་ཁྲོ་ཞེ་དྲག་མེད་པ། ང་དུས་དང་རྣམ་པ་ཀུན་ངས་རྩེད་མོ་དེ་ལྟ་ག་འགྲོ་གི་ཡོད། ཡིན་པ་ཡིན་ན་ད་ལོ་དེ་ལ་ཚགས་ཚུད་པོ། དཔེ་མ་སྲིད་པ་ཡག་པོ། སེམས་པ་སྐྱིད་པོ་དགའ་པོ། དུས་དང་རྣམ་པ་ཀུན་ཏུ་ཡོང་དགོས་ཡ་རྒྱུ་མཚན་ཚོར་སྣང་དེ་ག་རེ་ཟེར་ན་སྤུ་གུ་ཚང་མ་འཆམ་མཐུན། དཔེ་ཡག་པོ། གཅིག་ལ་གཅིག་བལྟས་གཅིག་ལ་གཅིག་མཐུན་བྱས་ནས་ཚང་མ་རྩེད་དུས་ཙམ་པ་ནས་སེམས་པ་དཔེ་དགའ་པོ་སྤྲོ་པོ། ང་དཔེ་ནི་དངོས་གནས་དྲང་གནས་རང་རང་སོ་སོ་ཡིན་ན་ཡང་ད་ད་རེས་སྤུ་གུ་དེ་གས་དཔེ་ཡག་པོ་རྩེད་སོང་། རྩོད་རྙོག་མེད་པ། ལྷིང་འཇགས་ཐོག་ནས་གཞུང་གི་སྒྲིག་གཞི་དང་གཏན་འབེབས་ཀྱི་གཞི་བཟུང་འོག་ལ་ཏག་ཏག་འགྲོ་སོང་ཨ། ཨ་ནི་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་བྱེད་སྟངས་དེ་དཔེ་མ་སྲིད་པ་ཡག་པོ་བྱས་པ་དེ་ངའི་སེམས་གཏིང་ནས་དགའ་པོ་བྱུང་སོང་། དུས་དང་རྣམ་པ་ཀུན་ཏུ་ཡ་དེ་འདྲས་བྱེད་རོགས་བྱས་ནས་ང་རང་རྒད་པོ་ང་ཡིན་ན་སེམས་བདེ་བ་ལ་གཞོན་ནུ་ཚང་མ་ཡང་སྒྲིག་གཞི་དེ་འོག་ལ་གི་འགྲོ་ཐུབ་པའི་གི་རེ་བ་དེ་ག་དུས་ཡིན་ན་ཡོད། རྒྱབ་སྐྱོར་ག་དུས་ཡིན་ན་ཡོད་ཡོད་པ་ཡིན། འོ་དེ་ཞུ་ཡ་ཡིན། ལགས་ལགས་སོ། རྣམ་པ་གསུམ་ཀ་ལོ་ཐུགས་རྗེ་ཆེ་དུས་ཚོད་གནང་བ། ཨ་ནི་ད་ལྟ་ཇོ་ལགས་རྒྱ་མཚོ་ལགས་ཀྱིས་མཐའ་མ་དེ་གསུངས་པ་ནང་བཞིན་རྩ་བའི་རྩེད་འགྲན་ཡོངས་རྫོགས་པ་དེ་གས་དེ་རྒྱལ་ཁ་ཐོབ་ཡ་གཙོ་བོ་མ་རེད། རྩེད་མོ་གི་ད་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ངོ་ཤེས་བཟོ་ཡ་དང་འབྲེལ་བ་གསར་པ་ཅིག་དང་མཐུན་སྒྲིལ་དང་འཆམ་པོ་ཡོང་ཡ་ཅིག་ད་ལྟ་བ་དེ་གཞི་རྩར་བཟུང་ནས་ད་ཅིག་རྩེད་རིགས་རྩེད་གནང་དགོས་རེད། རྒྱལ་སྤྱིའི་ཁྱོན་ཡོངས་ནས། ད་རེས་ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་རེད། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཟུང་འབྲེལ་ཐོག་ནས་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་ཨ་ནི་རྐང་རྩེད་སྤོ་ལོ་རྩེད་འགྲན་ཐེངས་26་པ་ལེགས་གྲུབ་བྱུང་བའི་དུས་ཚོད་འདི་དང་བསྟུན་ནས་རྣམ་པ་གསུམ་གྱིས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།